རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། ཟླ་དང་པོའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་དང་པོའི་ཚེས་5་ཉིན་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་བར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ལོ་བཞི་པའི་སློབ་གཉེར་བ་དང་ཚོགས་མི་རྣམ་པ། རྒྱ་གར་དབུས་གཞུང་གི་ཤེས་རིག་དྲུང་ཆེ་ཟུར་པ་ཨ་ཤོག་ཐ་ཀུར་ལགས་དང་། གཙུག་ལག་སློབ་གཉེར་ཁང་སྟངས་འཛིན་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་བི་ནོ་དྲ་ཡི་སང་ཡ་དབ་ལགས་དང་། གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་རྒྱ་ནག་གཙོ་བོར་བྱས་པའི་འཛམ་གླིང་གང་ས་གང་ནས་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་བཀའ་སྩལ་བ་དང་སྦྲགས། བོད་དུ་ཡོད་པའི་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་ཤེས་རྒྱུད་འདུལ་ཐབས་ཀྱི་ཕྱག་ལེན་སྤུས་དག་ཡོད་པ་དེ་དག་རྒྱ་ནག་ནང་དུ་དར་སྤེལ་ཡོང་བར་འབད་འབུངས་དགོས་པའི་བཀའ་སློབ་ཕེབས་འདུག། དཔེ་ཡག་པོ་རེད། Very good. Thank you. Among different knowledge, I think ancient Buddhist knowledge, since Nagarjuna, Arya Asanga, these great scholars, so we kept, Tibetan kept, you see, they are very deep and wide sort of concept of reality. So, in the modern time, I think those ancient knowledge is useful. Useful. Okay. ཡང་ཟླ་འདིའི་ཚེས་14་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་འདི་བཞིན་2016་ལོར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས་དང་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ཀྱི་ཚོགས་ཁོངས་གྲྭ་ཚང་11་ཁག་གི་མཁན་རིན་པོ་ཆེ་རྣམ་པ་བཅས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་ཆོས་ཕྱི་མ་བཞི་དང་དབུ་མ་རིགས་ཚོགས་བཅས་དབུ་ཕར་གྱི་གཞུང་གལ་ཆེན་དག་ལ་སློབ་གཉེར་བྱ་དགོས་པའི་བཀའ་སློབ་ཕེབས་པ་བཞིན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུར་བཀའ་བསྡུར་རིམ་པ་གནང་སྟེ། ཆོས་ཐོག་འདི་ཉིད་གསར་གཏོད་མཛད་པ་ཞིག་རེད་འདུག། དེ་ཡང་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཟླ་བ་གཅིག་རེར་འཚོགས་སྲོལ་ཡོད་པ་བཞིན། ཐེངས་འདིའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་སྐབས་10་པ་འདི་བཞིན་དཔལ་ལྡན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྔ་ལོའི་ཟླ་12་པའི་ཚེས་20་ནས་འགོ་འཛུགས་ཀྱིས་ཟླ་གཅིག་གི་རིང་འཚོགས་ཡོད་པ་རེད། ཟླ་དང་པོའི་ཚེས་21་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་བཟང་དགའ་ཚལ་སློབ་གཉེར་ཁང་དང་། དགའ་ལྡན་གསེར་སྡོང་ཁང་ལ་རབ་གནས་དབུ་འབྱེད་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བླ་སྤྱི་དང་། དགའ་ལྡན་ཤར་རྩེ་དང་བྱང་རྩེ། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བཅས་ཐུན་མོང་ནས་དགའ་ལྡན་བླ་སྤྱིའི་ཚོགས་ཆེན་འདུ་ཁང་ཆེན་མོར་རྗེ་ཆོས་འཛིན་མའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་གྷོ་འདོད་རྒུ་གླིང་གི་སེར་སྐྱ་མི་མང་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཡང་བརྟན་བཞུགས་ཀྱི་སྔ་རོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐལ་བཟང་དགའ་ཚལ་སློབ་གཉེར་ཁང་དང་། རྗེ་ཚེ་འཛིན་མའི་སྐུ་བརྙན་དང་། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་བརྙན་བཅས་གསར་བཞེངས་ཀྱིས་སློབ་གཉེར་ཁང་རྟེན་དང་བརྟེན་པ་བཅས་ལེགས་པར་གྲུབ་པར་རབ་གནས་དབུ་འབྱེད་མཛད་ཡོད་པ་རེད། དེ་དང་ཕྱོགས་མཚུངས་ཟླ་བ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལ་ཡ་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་1000་ལྷག་ལ་མཇལ་ཁ་སྩལ་བའི་ཁྲོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ནང་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཆེན་མོ་ལགས་ནས་མགོན་པོ་མཆོག་ལ་མཇལ་ཁ་ཞུས་འདུག། ཟླ་འདིའི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026་ནས་27་ལོའི་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་བཀའ་ཤག་གི་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་བཀའ་ཤག་ནས་སྔོན་རྩིས་འཆར་འབུལ་ལ་ཐུགས་ཞིབ་དང་མཐའ་མའི་རྒྱབ་གཉེར་གནང་གྲུབ་རྗེས། ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་བཞིན་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འབུལ་དགོས་པ་དང་། དེ་ཡང་ཟླ་གསུམ་པའི་སྔོན་རྩིས་གྲོས་ཚོགས་སྐབས་སུ་ལོ་འཁོར་སྔོན་རྩིས་ཐོག་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ཚེས་14་ཉིན་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པག་ཤར་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་བཀའ་བསྡུར་གནང་འདུག། དེ་ཡང་མཇལ་མོལ་སྐབས་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་པག་ཤར་མཆོག་གིས་སྣེ་ཁྲིད་པའི་ལྷོ་ཊི་རོལ་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་ཡོང་རྒྱུ་ཞུ་སྐུལ་གནང་བར། སྲིད་འཛིན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུས་གནང་འདུག། གཞན་ཡང་འཚམས་གཟིགས་འདིའི་ཁྲོད་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ས་ལོ་ཝེ་ནི་ཡར་ཉིན་གྲངས་གསུམ་གྱི་རིང་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་ལོ་ཝེ་ནི་ཡར་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མ་ཟད། ལིབ་ལི་ཡ་ན་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གཏམ་བཤད་གནང་འདུག། ཡང་ཚེས་28་ཉིན་མོར་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོ་བྱས་པའི་འོས་བསྡུའི་འགན་འཛིན་ལས་འཕུར་ཚེ་རིང་གཡུ་སྒྲོན་ལགས་དང་འོས་བསྡུའི་འགན་འཛིན་ལས་འཕུར་སྣང་ས་ཆོས་སྒྲོན་ལགས་ཀྱིས་གཙོ་བཞུགས་ཐོག་ནས། ད་བར་སྔོན་འགྲོའི་འོས་བསྡུའི་ཐོག་གྲ་སྒྲིག་གནང་ཕྱོགས་སྐོར་དང་། ས་གནས་འོས་བསྡུ་ལྷན་ཁང་དང་སྲི་ཞུ་ལས་བྱེད་རྣམ་པ། འོས་མིར་བཞེངས་མཁན་རྣམ་པ། གསར་འགྱུར་བརྒྱུད་ལམ་ཁག། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག། མང་ཚོགས་བཅས་ལ་འོས་བསྡུའི་ལས་རིམ་དུས་སུ་བྱེད་སྒོའི་ལམ་སྟོན་ཁག་ཅིག་བསྐྱར་ནན་གནང་ཡོད་ལ། དབུས་འོས་བསྡུ་ལྷན་ཁང་ནས་རང་དབང་ལྡན་པའི་ཐོག་ནས་ལས་དོན་སྒྲུབ་ཀྱིན་ཡོད་པ་མང་ཚོགས་ཀྱིས་མཁྱེན་རྟོགས་སླད་གསལ་བཤད་ཁག་ཅིག་གནང་ཡོད་པ་རེད། དེ་ཡང་གསར་འགོད་གསལ་བསྒྲགས་སྐབས། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འཐུས་ཚང་ཡོང་བར་ས་གནས་འོས་བསྡུའི་འགན་འཛིན་དང་ཚོགས་མི་རྣམ་པས་རང་འཁྲིའི་འགན་འཁུར་ཁག་རང་དབང་དང་དྲང་བདེན་གྱི་ཐོག་ནས་གནང་དགོས་པ་དང་། འོས་བསྡུའི་ཉིན་ས་གནས་གཞན་ནས་ཕེབས་མཁན་ཚོར་འོས་འཕེན་པའི་ཆ་རྐྱེན་ཚང་མཁན་རྣམས་ལ་འོས་འཕེན་རྒྱུའི་ཐོབ་ཐང་སྤྲོད་དགོས་པའི་ལམ་སྟོན་གནང་ཡོད་པ་རེད། མཚམས་འདི་ནས་སྤྱི་ལོ་2026་ལོའི་ཟླ་དང་པོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།